སོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བས་དང་། ཨ་ནི་ད་སྤྱིར་བཏང་དེ་རིང་ད་ལྟ་ང་ཚོ་ཁ་རོ་ད་དེ་རིང་ད་ལྟ་གཟའ་ཉི་མ་འདྲ་རོ། ཨ་ནི་དེ་ད་དེ་རིང་ད་ལྟ་ང་ཁ་ར་ས་དེ་ལ་དེ། ད་ལྟ་བྷ་སི་ཀེ་ཊི་རོ་ཞིག་རྩེ་ག་ལེ་ཡིན་པ། ད་ང་ཚོ་ལག་རྩེད་སྤོ་ལོ་ཞིག་རྩེ་ག་ལེ་ཡིན་པ། ད་ཡིན་ན་དེ་རིང་ད་ལྟ་ང་ཚོ་ཡང་ཁ་སང་ད་དེ་ཁ་སང་ད་ལྟ་ང་ཚོ་སྤྱི་ཟླ་8པའི་ཚེས་23གྱི་ཉིན་དེ་ལ་ཨ་ནི་ཡང་ཕེ་ད་ལྟ་ང་ཚོ་ར་ཤི་ཡའི་ནང་ལ་ད་དེ་རིང་གང་ལྟར་གནམ་གྲུ་སུ་ར་གང་བརྡབ་སྐྱོན་ཤོར་བྱས། ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་དེ་རིང་དམག་མི་ཚོགས་པ་གཞན་ནང་སོགས་ད་ལྟ་ཝེག་ནེར་གྱི་འགོ་ཁྲིད་ད་ལྟ་པུར་གོ་ཤོན་དང་ཨ་ནི་ཁོ་གི་མཉམ་དུ་ད་ལྟ་ཁོ་རང་གི་དེ་རིང་ད་གང་ལྟར་དཔུང་པ་གཡས་པ་འདྲ་བོ་ཡི་དེ་རིང་གང་ལྟར་དམག་དཔོན་གལ་ཆེ་བོ་ཞིག་གང་ལྟར་ད་དེ་གནམ་གྲུ་ནང་ལ་གང་ལྟར་ཤི་ཡོད་པའི་དེ་རིང་གང་ལྟར་གནས་ཚུལ་ཞིག་ཁ་སང་ཐོག་ཞེ་བོ་ཞིག་གང་ལྟར་ཅིག་ད་དེ་ཡིན་རེད་བ། ད་ཡིན་ན་གང་ལྟར་ཁ་སང་ཐོག་ད་གང་ལྟར་ཁོང་ཚོ་ཤི་ཡོད་རེད་ལབ་ནས་དེ་རིང་གང་ལྟར་གནས་ཚུལ་ཅིག་དེ་ཡིན་པ་ནས་གང་ལྟར་དེ་གནས་ཚུལ་དེ་ག་ཚད་ཀྱི་གསལ་བོ་ཡིན་དང་ཡང་མིན་དེ་ག་ཚད་ཀྱི་བདེན་པ་ཡིན། ཡང་མིན་ན་ངའི་གནས་ཚུལ་གྱི་དེ་འདྲ་ད་ང་ཚོ་པུར་གོ་ཤོན་དང་ཨ་ནི་ཁོ་ཡི་དམག་དཔོན་གལ་ཆེ་བོ་དེ་ཚོ་གང་ལྟར་ཤི་བའི་དེ་རིང་གང་ལྟར་ད་དཔང་རྟགས་ཀྱི་བཟོ་འདྲ་གང་ལྟར་རྦད་དེ་ཞེ་བོ་དེ་རིང་གི་གསལ་བོ་བཟོ་འདྲ་ཅིག་གལ་ཡོད་མ་རེད་བ། ད་ཡིན་ན་དེ་རིང་ཐོག་ད་ལྟ་ཁ་ལོ་ད་ལྟ་ངའི་གནས་ཚུལ་ད་ལྟ་ང་ཚོ་ཝེག་ནེར་གྱི་འགོ་ཁྲིད་ད་ལྟ་པུར་གོ་ཤོན་དང་ཨ་ནི་ཁོ་གི་མཉམ་དུ་ད་ལྟ་ཁོ་རང་གི་དེ་རིང་ད་ང་ཚོ་དམག་དཔོན་གལ་ཆེ་བོ་དེ་གང་ལྟར་ཤི་ཡོད་པའི་ད་གང་ལྟར་དེ་འདྲ་གི་ད་དཔང་རྟགས་ཀྱི་བཟོ་འདྲ་ཡིན་ན་རེད། ཡང་དེ་རིང་གང་ལྟར་ད་གནས་ཚུལ་གསལ་བོ་གསལ་རྐྱང་འདྲ་བོ་ཅིག་དེ་རིང་ཐོག་དེ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་འདི་ག་རེ་དེང་གི་ལབ་ན། ཨ་ནི་ད་འདི་ག་ད་ལྟ་ཁ་སང་ཕེ་ད་ལྟ་ང་ཚོ་གནམ་གྲུ་བརྡབ་སྐྱོན་ཤོར་ཚར་རེ་རྗེས་ལ་ཨ་ནི་ད་དེ་གང་ལྟར་ད་དཀའ་ངལ་དེ་ནང་ལ་གང་ལྟར་ཤི་མཁན་དེ་རེད། ད་གང་ལྟར་མི་10གི་གང་ལྟར་ཕུང་པོ་དེ་ད་ལྟ་ང་ཚོ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད། གང་ལྟར་ད་ཕུང་པོ་ལ་བརྟག་དཔྱད་བྱེད་མཁན་ཡིན་ནའང་རེད། ཡང་ན་གང་ལྟར་དེ་རེད་ཕུང་པོ་སྒང་ལ་ཉམས་ཞིབ་བྱེད་མཁན་གྱི་ད་གང་ལྟར་དེ་འདྲ་གི་ཚོགས་པ་དེ་ཚོ་ཁུར་བྱས་ཨ་ནི་ད་གང་ལྟར་ཁོང་ཚོ་གི་ལྟ་ཞིབ་བཟོ་འདྲ་ད་གང་ལྟར་དེ་རེད་གི་ད་ཉམས་ཞིབ་བཟོ་ཡ་ཅིག་གང་ལྟར་ཅིག་བྱེད་ཀྱིན་རོ་བྱེད་ཀྱིན་ལ་ཡོད་རེད་བ། འོ་དེ་འོ་ད་དེ་གང་ལྟར་ཁོང་ཚོ་ལབ་པ་ནང་ལྟར་གྱི་ད་གང་ལྟར་དེ་རིང་དུ་གཞི་ནས་ད་དེ་སྒང་ལ་དེ་ག་རེ་ཟ། ཕུང་པོ་དེ་སྒང་ལ་དེ་རིང་ལྟ་ཞིབ་བྱས་འགྲོ་ཡིན་ནའང་རེད། ཡང་ན་གང་ལྟར་ད་དེ་ག་རེ་ཟ་ང་ཚོ་ཡི་ག་ད་ད་ཕེ་བརྟག་དཔྱད་བྱས་འགྲོ་ཡིན་ན་ཚར་ཡིན་ས་རེད་བ། འོ་དེ་ཚར་བ་ལ་བརྟེན་རྗེས་ཨ་ནི་ད་དེ་རིང་ད་ལྟ་ང་ཚོ་ར་ཤི་ཡའི་གཞུང་གི་ནས་མ་ད་གང་ལྟར་གསལ་བསྒྲགས་ཀྱི་བཟོ་འདྲ་ཡིན་ནའང་རེད། ཡང་མ་དེ་རིང་ད་དེ་རིང་ཁྱབ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་བྱེད་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ག་རེ་ཟ་ད་དེ་པུར་གོ་ཤོན་དང་ཨ་ནི་ཁོ་གི་མཉམ་དུ་ད་ལྟ་ཁོ་རང་གི་དེ་རིང་གང་ལྟར་དཔུང་པ་གཡས་པ་འདྲ་བོ་དེ་རིང་གང་ལྟར་དམག་དཔོན་དེ་ད་གང་ལྟར་ད་ལས་ད་ལྟ་གནམ་གྲུ་བརྡབ་སྐྱོན་ཤོར་རྒྱུ་ནང་ལ་ཤི་བ་རེད་ལབ་ནས་དེ་རིང་གང་ལྟར་ད་ཕེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་ལབ་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་རོ། ད་དེ་ཡང་དེ་ལྟར་ཁོང་ཚོ་ཤི་བའི་དེ་རིང་གང་དཔང་རྟགས་དེ་དང་ག་འདྲ་བསྟན་ལབ་ན། ཨ་ནི་ད་དེ་ད་ང་ཚོ་ཕུང་པོ་གི་ད་གང་ལྟར་ནང་ལོགས་ལ་ཁྲག་ཡིན་ནའང་རེད། ཡང་མ་གང་ལྟར་ཁྲག་ལ་དེ་ད་ང་ཚོ་ཡི་ག་རེ་ཟ་དེ་ཨིན་ཇི་སྐད་ནས་ཤི་བ་ནི་ད་ང་ཚོ་DNA ལབ་མཁན་ཞིག་ཡོད་བ། DNA ལབ་ཡི་སྐབས་སུ་ད་གང་ལྟར་ཁྲག་ལ་བརྟག་དཔྱད་བྱས་རྗེས་ཨ་ནི་མི་སུ་ཡིན་དང་སུ་མིན་ལབ་མཁན་དེ་རིང་གང་ལྟར་ལྟ་ཡ་ཡོད་རེད་བ། འོ་དེ་ལྟ་རྗེས་ཨ་ནི་ད་དེ་རིང་དུ་གང་ལྟར་ཁོང་ཚོ་ཡི་ད་གསལ་བོ་གསལ་རྐྱང་མགོ་ཚོས་སོང་ལ། ག་རེ་མགོ་ཚོས་སོང་ལབ་ན། ཨ་ནི་དེ་གང་ལྟར་གནམ་གྲུ་བརྡབ་སྐྱོན་ནང་ལ་དེ་འདྲའི་ད་མི་10གི་ནང་ལོགས་ད་གཉིས་ད་ལྟ་པུར་གོ་ཤོན་དང་ཨ་ནི་ཁོ་གི་ད་ལྟ་ང་ཚོ་ག་རེ་ཟ་དེ་རིང་གི་དམག་དཔོན་གལ་ཆེ་བོ་དེ་རེད་ཤག་ཟེར་ཨ་ནི་དེ་རིང་གི་ད་གསལ་བསྒྲགས་གཙང་མ་གཙང་རྐྱང་བྱས་རེད་བ། ཨ་ནི་དེ་མཉམ་ད་ལྟ་ང་ཚོ་པུར་གོ་ཤོན་དང་ད་ལྟ་ད་ཁོ་རང་གི་དེ་རིང་དམག་དཔོན་གལ་ཆེ་བོ་དེ་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་ད་ལྟ་ང་ཚོ་ཝེག་ནེར་གྱི་དེ་རིང་ད་གང་ལྟར་དམག་དཔོན་ཟེར་བ་ཡང་མིན་དེ་རིང་གི་ད་གང་ལྟར་དེ་ད་མཐོ་རིམ་གྱི་འགོ་ཁྲིད་གལ་ཆེ་བོ་ག་ལ་གང་འཚམ་ཞིག་ད་ལས་ད་ལྟ་དེ་ཤི་ཡས་དེ་ནང་ལ་ཅིག་ཡིན་ས་རེད་བ། འོ་དེ་ར་སོང་ད་གང་ལྟར་ག་རེ་ཡིན་ནའང་མ་རེད། གང་ལྟར་ད་ཉི་མ་དེ་རིང་ནས་བཟུང་བྱས་ཨ་ནི་ད་ད་ལྟ་ང་ཚོ་ར་ཤི་ཡའི་དམག་མི་ཚོགས་པ་གཞན་ནང་ཚོ་ད་ལྟ་ཝེག་ནེར་གྱི་འགོ་ཁྲིད་ད་ལྟ་པུར་གོ་ཤོན་ཡིན་ནའང་རེད། ཡང་མ་གང་ལྟར་ད་ང་ཚོ་དེང་དུས་ཀྱི་ད་ལྟ་ང་ཚོ་ར་ཤི་ཡའི་ལོ་རྒྱུས་ནང་ལ་དེ་རིགས་ད་གང་ལྟར་མི་གལ་ཆེ་བོ་ཡང་མ་ན་གང་ལྟར་ད་ད་ལྟ་སྔོན་མ་ད་ལྟ་1991ནས་བཟུང་བྱས་ཨ་ནི་གང་ལྟར་ད་ལྟ་བར་དུ་དེ་རིང་ང་ཚོ་ར་ཤི་ཡའི་གཞུང་ཡིན་ནའང་རེད། ཡང་མ་ན་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡང་མ་ན་སྤྱིར་བཏང་གང་ལྟར་ར་ཤི་ཡའི་སྲིད་འཛིན་སུ་ཞིག་ལ་དེ་རིགས་གང་ལྟར་ད་རྦད་དེ་ཁ་ལོ་ང་ཚོ་ཞེད་སྣང་གི་ཚོར་བ་ཡིན་ན་རེད། དེ་རིགས་གང་ལྟར་དཀའ་ངལ་སྤྲད་མ་མྱོང་གི་དེ་རིགས་ཀྱི་གང་ལྟར་སྤྲད་ཐུབ་མཁན་གྱི་མི་ཅིག་ད་ཉི་མ་དེ་རིང་ནས་བཟུང་བྱས་གང་ལྟར་ཤི་བ་ཡིན་པ་དེ་ཨ་ནི་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་གི་རྗེས་ལ་ཡང་གལ་སྲིད་ཡང་པུར་གོ་ཤོན་ཤི་མེད་པའི་དེ་ནི་གང་ལྟར་གནས་ཚུལ་གྱི་ཚོར་བ་ཡིན་ན་རེད། ཡང་མ་དེ་འདྲ་གི་ད་གང་ལྟར་ཕེ་ཁ་ལོ་ད་ཡང་གླེང་སློང་གི་ཚོར་བ་བྱུང་བ་ཡིན་ན་ཨ་ནི་ད་དེ་ཕལ་ཆེར་ག་ལ་གང་འཚམ་ད་བདེན་པ་ཚོར་བ་ཅིག་གལ་མ་རེད་བསམ་འདུག་བ། ད་དེ་ག་རེ་ཟེར་ན་གང་ལྟར་ད་དེའི་ཆེད་ལ་གང་ལྟར་ད་ར་ཤི་ཡའི་གཞུང་གི་ངོས་ནས་གང་ལྟར་དེ་བརྟག་དཔྱད་བྱས་རྒྱུ་ཡིན་ན་རེད། ཡང་གང་ལྟར་ཁོང་ཚོ་གི་ཉམས་ཞིབ་བྱས་རྒྱུ་དེ་ད་གང་ལྟར་ཚན་རིག་དང་གང་ལྟར་མཐུན་པའི་ཐོག་ནས་ཨ་ནི་ཁོང་ཚོ་གིས་ད་ཉམས་ཞིབ་བྱས་པ་སོང་ཙང་ཨ་ནི་ད་དེ་འདྲའི་ཚན་རིག་ལ་ཕར་དེ་འདྲ་གི་རྫུན་མ་བཤད་འགྲོ་དང་དེ་འདྲ་གི་གང་ལྟར་ཅིག་ཡ་མ་རེད་བསམ་འདུག་རོ། ཨ་ནི་ཡང་དེ་ལབ་ཡི་སྐབས་སུ་ཡང་ཁ་ཤས་ག་རེ་བསམ་སྲིད་ལབ་ན། ཨ་ནི་ཡང་ད་ལས་དེ་འདྲ་པུར་གོ་ཤོན་ཤི་ཡས་དེ་དང་འབྲེལ་བའི་ཐོག་ནས་ཡང་དེ་རིང་ང་ཚོ་ཆབ་སྲིད་ཀྱི་དེ་རིགས་ཀྱི་གཡོ་ཇུས་ཡི་བཟོ་འདྲ་ཡང་ཕལ་ཆེར་ད་ཡོད་སྲིད་ཀྱི་རེད་ལབ་མཁན་དེ་འདྲ་གི་ཡང་བསམ་ཚུལ་གླེང་མཁན་ཡོད་རེད། དེ་ཡིན་ན་ད་གང་ལྟར་ད་ལྟའི་ཆར་གནས་ཚུལ་ཁྱོན་ཡོངས་ནས་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་ང་ཚོ་ད་ཕྱོགས་ག་ནས་ལྟ་བ་ཡིན་ན་གང་ལྟར་ད་དེ་གི་རྒྱབ་ལོགས་ལ་དེ་འདྲ་གི་ཆབ་སྲིད་ཀྱི་གཡོ་ཇུས་ཀྱི་བཟོ་འདྲ་དང་དེ་འདྲ་གི་ཅིག་ཕལ་ཆེར་གལ་ཡོད་པའི་བཟོ་འདྲ་ཅིག་གལ་མི་འདུག་རོ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་མ་དེ་ད་ང་ཚོ་ད་ར་ཤི་ཡའི་དེ་རིགས་ཀྱི་ད་མི་གལ་ཆེ་ཨ་ནི་པུར་གོ་ཤོན་དེ་ཨ་ནི་ཤི་ཡོད་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཡོད་འདུག་རོ། དེ་ཅང་ད་ཉིན་དེ་རིང་དེ་ད་ང་ཚོ་ག་རེ་ཟེར་ན་ད་ད་པུར་གོ་ཤོན་ཤི་ཡས་དང་འབྲེལ་བའི་དོན་ད་དེ་རིང་ད་རུང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་ཐོག་དེ་ད་ང་ཚོ་ག་རེ་ཟེར་ན་ད་དེ་ད་ལྟ་པུར་གོ་ཤོན་ལ་གང་ལྟར་དཀའ་ངལ་དེ་བྱུང་བའི་རྗེས་ནི་ཨ་ནི་མི་མང་པོ་ཞེ་པོ་ཅིག་ལ་ད་དེ་འདྲའི་བསམ་ཚུལ་གྱི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་གང་ལྟར་དོགས་པ་ཅིག་ག་རེ་སླེབས་ཡོད་ལབ་ན། ཨ་ནི་ད་པུར་གོ་ཤོན་ཤི་ཚར་རེའི་རྗེས་ལ་ཨ་ནི་ད་ལྟ་ར་ཤི་ཡ་དམག་མི་ཚོགས་པ་གཞན་ནང་ཚོ་ད་ལྟ་ ཝེག་ནེར་ལབ་མཁན་དེ་གི་ད་ང་ཚོ་གང་ལྟར་མ་འོངས་པའི་དེ་རིགས་ཀྱི་ད་ལས་འཆར་ཡིན་ནའང་རེད། ཡང་མིན་ན་གང་ལྟར་མ་འོངས་པ་ད་དེ་ཚོགས་པ་དེ་ག་འདྲ་རུ་ཆགས་ཀྱི་རེད་ལབ་མཁན་དེ་སྒང་ལ་དེ་འདྲས་ཀྱི་ད་གང་ལྟར་དྲི་བ་གི་བཟོ་འདྲ་ཞུ་ཡོང་བ་ཡིན་ནའང་རེད། ཡང་མིན་ན་གང་ལྟར་དམིགས་སུ་བཀར་ཅིག་གང་ལྟར་མ་འོངས་པ་དེ་ད་ར་ཤི་ཡའི་གཞུང་ཡིན་ནའང་རེད། ཡང་མིན་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ཝེག་ནེར་ལབ་མཁན་དེ་ལྟ་སྟངས་ག་འདྲ་རུ་བཞག་རེད་ལབ་མཁན་དེ་འདྲས་གང་ལྟར་ད་ཅིག་ཕེ་ད་བསམ་ཚུལ་གྱི་བཟོ་འདྲ་ཡང་དེ་འདྲས་ཀྱི་དོགས་པ་ཞེ་པོ་ཅིག་སླེབས་ཡོད་རེད་བ། འོ་དེའི་དོགས་པ་དང་འབྲེལ་བའི་ཐོག་ནས་ད་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ཡང་ད་ལྟ་དེ་རིང་དེ་བ་རང་ད་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་ལྟ་ང་ཚོ་ཝེག་ནེར་གྱི་དེ་རིགས་ཀྱི་ད་དམག་མི་ལ་དམག་གང་ལྟར་ཁོ་ཡི་བཀའ་བཟོ་འདྲ་ཡིན་ན་རེད། ཡང་མིན་གང་ལྟར་དེ་རིགས་ཀྱི་ད་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་བྱས་འདུག་ལབ་ན། ཨ་ནི་ད་དེ་གང་ལྟར་ཝེག་ནེར་གྱི་ནང་ལ་ཡོད་རྒྱུ་ད་ལྟ་ང་ཚོ་དམག་མི་ཚང་མ་ཡིན་གཅིག་མཁན་གཅིག་གང་ལྟར་ད་ར་ཤི་ཡའི་གཞུང་ལ་དེ་འདྲས་ང་ཚོ་ད་ག་ལ་ང་ཚོ་ཡི་ད་ར་ཤི་ཡའི་གཞུང་གི་དམག་མི་ནང་ལ་འཛུལ་དགོས་ཡོད་མདོག་མདོག་ཡིན་ནའང་རེད། ཡང་མིན་ན་གང་ལྟར་ག་ལ་ད་དེ་གང་ལྟར་རེད། ད་ང་ཚོ་ཨིན་ཇི་སྐད་ནང་མ་སོང་ན་ཨོཐ་ལབ་རེད། ཨོཐ་ལབ་ཡི་སྐབས་སུ་ད་ང་ཚོ་གང་ལྟར་ད་ཅིག་དཔེར་ན་ཆ་བཞག་ན་ང་ཚོ་ཡི་ད་སྲིད་སྐྱོང་ཡིན་ནའང་རེད། ཡང་མིན་ན་ང་ཚོ་སྤྱི་འཐུས་ཚོ་བདམས་པའི་སྐབས་སུ་ཨ་ནི་ཁོང་ཚོ་ཡི་དེ་དམ་བཅའ་སོགས་ལེན་དགོས་ཡོད། འོ་དེ་འདྲ་བོ་ཞིག་གང་ལྟར་ད་ར་ཤི་ཡའི་གཞུང་གི་འོག་ལ་ལེན་དགོས་རེད་དོ། དེ་འདྲའི་གང་ལྟར་ད་ཕའི་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཞེ་བོ་ཅིག་གང་ལྟར་ད་དེ་རིང་འདྲ་བོ་ཅིག་བྱས་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་གང་ལྟར་ར་ཤི་ཡའི་གཞུང་ཡིན་ན་རེད། ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་གང་ལྟར་ད་ཝེག་ནེར་ལ་གཞིགས་པའི་ད་འཆར་གཞི་ཡིན་ན་རེད། ཡང་མིན་ན་ཐབས་ཇུས་གལ་ཆེ་ཤོས་དེ་ག་རེ་ལབ་ན། ཨ་ནི་ད་ཝེག་ནེར་ལབ་མཁན་དེ་གང་ལྟར་ད་རྦད་དེ་གང་ལྟར་ར་ཤི་ཡའི་གཞུང་གི་དམག་མི་འོག་ལ་གང་ལྟར་བཅུག་ཐུབ་ཀྱི་མེད་པ་ཡིན་ན་གང་ལྟར་གཞུང་གི་འོག་ནས་གང་ལྟར་སྟངས་འཛིན་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཡོད་པ་དེ་ད་གསལ་པོ་གསལ་རྐྱང་རེད་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེ་བྱེད་ཀྱི་ད་གནད་འགག་ཅིག་ག་པར་ཐུག་ལབ་ན། ཨ་ནི་ད་གལ་སྲིད་ད་ལྟ་ཝེག་ནེར་གྱི་ཚོགས་པ་དེ་ཡིན་ནའང་རེད། ཡང་མིན་ན་དེ་ཙམ་མ་ཡིན་པ་གང་ལྟར་ཚོགས་པ་སྟངས་འཛིན་བྱེད་མཁན་གྱི་མི་དེ་ལ་ཨ་ནི་དབང་ཆ་གི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ཁོ་ལ་རྦད་དེ་གོ་ས་བཟོ་འདྲ་ཞེ་པོ་ཅིག་སྤྲད་པ་ཡིན་ན། ཨ་ནི་གང་ལྟར་མ་འོངས་པ་དེ་གི་ཡང་ད་ལྟ་ར་ཤི་ཡའི་གཞུང་ཡིན་ན་རེད། ཡང་མིན་ན་གང་ལྟར་པུ་ཏིན་ཁོ་རང་ལ་དཀའ་ངལ་སྤྲད་ཡི་དེ་རིགས་ཉེན་ཁ་ཅིག་ཁོ་100%ཡོང་གི་ཡོད་རེད། ད་ཁོ་ཡོང་གི་ཡོད་པའི་དེ་འདྲའི་ང་ཚོ་དཔང་རྟགས་ཡང་ད་ལན་ད་ལྟ་ང་ཚོ་ཝེག་ནེར་འགོ་ཁྲིད་ད་ལྟ་པུར་གོ་ཤུན་གྱི་ངོས་ནས་ད་གསལ་པོ་གསལ་རྐྱང་ཞིག་ག་བསྟན་རེད་བ། འོ་དེ་བསྟན་པ་ལ་བརྟེན་རྗེས་ཨ་ནི་ད་ལྟའི་ཆ་ལ་གང་ལྟར་པུ་ཏིན་གྱི་ངོས་ནས་དེ་འདྲའི་གང་ལྟར་ད་ཐབས་ཇུས་ཀྱི་བཟོ་འདྲ་ཡང་མིན་ན་དེ་འདྲའི་གང་ལྟར་དཔེ་ད་འཆར་གཞི་ཞིག་བཏིང་གི་ཡོད་དེ་ད་གསལ་པོ་གསལ་རྐྱང་རེད་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མིན་ན་ད་ང་ཚོ་ཝེག་ནེར་འགོ་ཁྲིད་ད་པུར་གོ་ཤུན་དང་བཤད་བསྡད་ཡོད་དང་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་གི་རྗེས་ལ་ད་དེ་ང་ཚོ་གནས་ཚུལ་གལ་ཆེ་བོ་ཡིན་ན་རེད། ཡང་མིན་ན་གང་ལྟར་ཏིག་འགྱུར་བ་ཡང་དམིགས་བསལ་བ་དེ་ཕལ་ཆེར་ད་སླེབས་སྲིད་ཟེར་འགྲོ། ད་དེ་སླེབས་ཀྱི་ད་གནད་འགག་ག་པར་ཐུག་ལབ་ན། ཨ་ནི་ཡང་དེ་ད་ཁ་སང་དུ་བ་ད་ང་ཚོ་ཁ་སང་ལབ་རེད། དེ་ད་ང་ཚོ་མདང་དགོང་དང་དེ་རིང་དེ་ཚོ་ནང་ལ་ཨ་ནི་ཡང་དེ་ད་ཝེག་ནེར་གྱི་འགོ་ཁྲིད་དེ་ད་པུར་གོ་ཤུན་བཤད་དེ་དང་འབྲེལ་བའི་ཐོག་ནས་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་ཀྱི་ལབ་ན། ཨ་ནི་ད་དེ་ད་ཡང་ང་ཚོ་ཝེག་ནེར་གྱི་ནང་ལ་ཡོད་རྒྱུ་དེ་རེད། ཡང་ང་ཚོ་དམག་མི་ཁ་ཤས་ཀྱི་ངོས་ནས་གང་ལྟར་ད་ར་ཤི་ཡའི་གཞུང་ལ་དེ་རིགས་ད་གྱེན་ལོག་བཟོ་འདྲ་བྱས་ཡིན་ནའང་རེད། ཡང་མིན་ན་གང་ལྟར་པུར་གོ་ཤུན་ཤི་ཡས་དང་གང་ལྟར་དགྲ་ཤ་བཟོ་འདྲ་ལེན་ཡས་ཀྱི་ཆེད་དུ་ཨ་ནི་ཡང་འགོ་ནས་ད་ལྟ་ཁ་སང་པུར་གོ་ཤུན་གྱི་ངོས་ནས་དེ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་དེ་འདྲ་ད་ང་ཚོ་གང་ལྟར་ད་དམག་མི་ཁྲིད་བྱས་གང་ལྟར་ད་ཁོ་ཡི་གང་ལྟར་གྱེན་ལོག་ས་ཤུགས་ཆེ་བོ་ཅིག་བྱས་གང་ལྟར་འགོ་བཙུགས་རེད་བ། འོ་དེ་འདྲ་བོ་ཅིག་གང་ལྟར་ད་ལྟའི་ཆ་ལ་འགོ་ནས་བྱེད་ཀྱིན་འདུག་དོ། དེ་འདྲ་ཡང་གང་ལྟར་བསམ་ཚུལ་ཅིག་ད་ལྟའི་ཆ་ལ་སླེབས་འདུག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་རྗེས་ལ་100%དེ་འདྲའི་དཀའ་ངལ་དེ་འདྲ་ཡང་ཡོང་སྲིད་བསམ་འདུག་རེད་བ། འདི་དཀའ་ངལ་དེ་ཡང་ད་ལྟ་ཁ་སང་ད་ལྟ་ག་རེ་ཟ་པུར་གོ་ཤུན་གྱི་བྱ་བ་ནང་ལྟར་གྱི་རྦད་དེ་ཞེ་བོ་ཞེད་སྣང་ཚ་བོ་དེ་འདྲ་བྱེད་ཐུབ་ཀྱི་མེད་བ་ན། གང་ལྟར་ཕྱོགས་གཞན་མ་ཅན་100%གང་ལྟར་དཀའ་ངལ་ད་ཆུང་ཆུང་ཅིག་ལས་མེད་ན་གང་ལྟར་ད་100%ཡར་སོང་འདུག་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ད་ཝེག་ནེར་ནང་ལ་ཡོད་རྒྱུ་གང་ལྟར་དམག་མི་ཚོགས་པ་ཁ་ཤས་ངོས་ནས་ཡང་ཡུཀ་རེན་ལ་ཕར་འབྲེལ་བ་བྱས་བཟོ་འདྲ་ཡིན་ན་ཡང་གང་ལྟར་ཡུཀ་རེན་དམག་མི་མཉམ་དུ་ཡང་དེ་འདྲའི་མཉམ་རུབ་བཟོ་འདྲ་བྱས་རྗེས། ད་ཡང་ར་ཤི་ཡ་ལ་དཀའ་ངལ་སྤྲད་ཡིན་ན་རེད། ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཡང་གང་ལྟར་ད་དེ་དཀའ་ངལ་དེ་100%སྤྲད་སྲིད་བསམ་འདུག་ད་དེ་གནད་འགག་ག་པར་ཐུག་ལབ་ན། ཨ་ནི་ད་ལྟ་ང་ཚོ་པུར་གོ་ཤུན་ལབ་མཁན་དེ་ད་ཤི་ཡས་དེ་སྒང་ལ་དེ་འདྲའི་ད་ང་ཚོ་མྱ་ངན་བྱེད་མཁན་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་དེ་ལ་གང་ལྟར་དེ་ག་ལབ་ད་མ་བདེ་བའི་རྣམ་འགྱུར་སྟོན་མཁན་ད་ལྟ་ང་ཚོ་ཝེག་ནེར་ཚོགས་པ་གི་དམག་མི་ཙམ་མ་ཡིན་པ་ད་ལྟ་ར་ཤི་ཡ་ཁོ་རང་ནང་ལ་ཡོད་རྒྱུ་གི་མི་མང་མང་པོ་ཞེ་པོ་ཞིག་དེ་ལ་གང་ལྟར་དད་པ་རྩ་བ་ཉིད་ནས་མེད་པའི་བཟོ་འདྲ་ཡིན་ན་རེད། ཡང་གང་ལྟར་དེ་ལ་རྦད་དེ་གང་ལྟར་ག་ལབ་ད། གང་ལྟར་མ་བདེ་བའི་རྣམ་འགྱུར་ཤུགས་ཆེ་བོ་ཞེ་པོ་ཞིག་ཁོང་ཚོ་བསྟན་གྱི་ཡོད། ད་དེ་རྣམ་འགྱུར་དེ་ག་འདྲ་བསྟན་ལབ་ན། ཨ་ནི་ད་ལྟ་ཁ་སང་ཝེག་ནེར་ཤི་ཚར་བའི་རྗེས་ལ་ད་ར་ཤི་ཡའི་མི་མང་ག་ཚོད་ཅིག་ཁོ་ལ་མྱ་ངན་བྱས། མྱ་ངན་བྱས་པ་ཙམ་མ་ཟད་ནི་རྦད་དེ་ཁོ་ང་ཚོ་ར་ཤི་ཡའི་དཔའ་བོ་ཡིན། ཁོ་དཔའ་བོ་ཡིན་པ་ཙམ་མ་ཟད་ཨ་ནི་ཁོ་བསད་མཁན་དེ་ཨ་ནི་ང་ཚོ་ར་ཤི་ཡའི་དེ་གི་རྒྱལ་བཙོང་པ་དང་ཡང་མིན་ན་ང་ཚོ་ར་ཤི་ཡའི་གང་ལྟར་རྒྱལ་ཁབ་ལ་ངོ་རྒོལ་བྱེད་མཁན་གྱི་དེ་འདྲའི་མི་ཞིག་རེད། དེ་འདྲའི་གང་ལྟར་ཕེ་ཁོ་ཚོ་གི་འགྲེལ་བཤད་དེ་འདུག་བ། འོ་དེ་གི་ཤུགས་ལ་གང་ལྟར་ད། སྤྱིར་བཏང་ད་ལྟའི་ཆ་ལ་ང་ཚོ་གསལ་པོ་ཡོད་མ་རེད། གང་ལྟར་ཝེག་ནེར་བསད་རེད་ཟེར་དེ་འདྲ་གི་ལམ་སང་མི་གཅིག་ལ་ཕར་མཛུབ་བཙུགས་ཐུབ་ཀྱི་ཡོད་མ་རེད། དེ་ཡིན་ན་གང་ལྟར་ད་ང་ཚོ་གནས་ཚུལ་ཁྱེར་ཡོང་ནས་ལྟ་ཡི་སྐབས་སུ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་པ་དེ་ད་གསལ་པོ་གསལ་རྐྱང་རེད་བ། པུ་ཏིན་གྱིས་མ་བསད་པ་ན་ཨ་ནི་ཝེག་ནེར་བསད་མཁན་ཅིག་སྤྱིར་བཏང་ད་ཡོད་མ་རེད་བ། ད་པུ་ཏིན་དང་ད་ལྟ་པུ་ཏིན་ཁོ་རང་གི་རོགས་པ་དེ་ད་བདེ་སྲུང་བཀའ་བློན་སར་གེ་ཤོའི་གུ་དང་ད་དམག་དཔོན་གལ་ཆེ་ཇེ་ནེ་རལ་དང་ད་གྷ་རེ་སི་མོ་ཁོང་ཚོ་གི་འཆར་གཞི་སྟེང་ནས་བསད་པ་མ་གཏོགས་ཨ་ནི་གཞན་མ་དེ་འདྲ་གི་ད་ཡུཀ་རེན་གྱི་བསད་ཡ་མ་གཏོགས་ཞེ་པོ་ཅིག་ཁོ་བསད་མཁན་ཞིག་ཁོ་བསད་གི་དེ་འདྲ་གི་ད་གནད་འགག་ཞིག་གི་མེད་པ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་ད་ཁོ་བསད་མཁན་དེ་པུ་ཏིན་དང་ཨ་ནི་པུ་ཏིན་གྱི་རྒྱབ་ལོགས་ལ་དེ་འདྲ་གི་འཆར་གཞི་དེ་འདྲ་མི་དེ་ཡིན་པ་དེ་ཁོ་གསལ་པོ་གསལ་རྐྱང་གང་ལྟར་ར་ཤི་ཡའི་མི་མང་གིས་ཧ་གོ་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ ཝེག་ནེར་གྱི་ནང་ནས་དེ་འདྲ་གི་ད་དམག་མི་དེ་འདྲ་ཡར་ལམ་སང་དེ་མ་ཐུབ་པ་ན་ཡང་ར་ཤི་ཡ་ཁོ་རང་ནང་ལ་ཡོད་རྒྱུ་མི་མང་གི་ཅིག་དེ་འདྲ་བྱེད་སྲིད་ཀྱི་བསམ་འདུག་བ། ཨ་ནི་དམིགས་སུ་བཀར་ཏེ་ད་ལྟ་ང་ཚོ་པུ་ཏིན་ལ་ངོ་རྒོལ་བྱེད་མཁན་དེ་ཡང་ད་དེ་ཡང་ད་ལྟའི་ཆ་ང་ཚོ་ར་ཤི་ཡའི་ནང་ལ་ཡོད་པ་ཙམ། ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་ར་ཤི་ཡའི་མི་མང་ཙམ་མ་ཡིན་པ། ཨ་ནི་ད་ལྟ་ར་ཤི་ཡའི་མི་མང་ཡིན་རྒྱུ་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་ནང་ལ་དེ་འདྲ་གི་སྐྱབས་བཅོལ་འགྲོ་རྒྱུ་ཡི་དེ་འདྲ་གི་ད་མི་མང་ཡིན་ན་ཡང་མ་དེ་འདྲ་གི་གང་ལྟར་ཏིག་ཙམ་དམག་མི་གང་ལྟར་ཚོགས་པ་སོགས་ལ་ཞེད་སྣང་ཚོགས་གཉིས་ཙམ་ཞིག་ཁ་སང་ཐོག་ལ་གང་ལྟར་ཡུཀ་རེན་ནང་ནས་དེད་སོང་བ་རེད། ཨ་ནི་ཁོ་ཚོ་དེ་མ་ཙམ་མ་ཟད་ཨ་ནི་ཁོ་ཚོ་ངོས་ནས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་ད་ལྟ་ས་ཁུལ་ནང་ས་མཚམས་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་ས་ཁུལ་དེ་འདྲ་བྲེ་ཡང་ཟེར་ལབ་མཁན་དེ་ལ་གང་ལྟར་དཀའ་ངལ་ཤུགས་ཆེ་སྤྲད་སོང་བ། འོ་ཁོང་ཚོ་གི་ངོས་ནས་ཡང་ཅིག་བྱས་ཡང་མ་ན་ཁོང་ཚོ་དང་ད་ང་ཚོ་སྤྱིར་བཏང་གི་ར་ཤི་ཡའི་མི་མང་ཨ་ནི་དེ་ཉིན་ད་ལྟ་ར་ཤི་ཡའི་དམག་མི་ཚོགས་པ་ཞེད་སྣང་ཚོ་ཝེག་ནེར་ནང་ལ་ཡོད་རྒྱུ་གང་ལྟར་དམག་མི་གང་ལྟར་ད་ཁོང་ཚོ་གི་ཡང་གང་ལྟར་མཉམ་རུབ་བཟོ་འདྲ་བྱས་བྱས་100%གང་ལྟར་རྗེས་ལ་དཀའ་ངལ་ཅིག་སྤྲད་ཡི་དེ་རིང་ཉེན་ཁ་ཅིག་ཕལ་ཆེར་ད་ཡར་བསམ་འདུག་རོ། ད་ཡིན་ན་དེ་ཉེན་ཁ་དེ་ཡང་ག་འདྲ་རུ་ཡོང་གི་མིན་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རོ། འོ་ལགས་སོ། ཨ་ནི་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ཝེག་ནེར་གྱི་ད་ལྟ་པུར་ཀོ་ཤུན་ད་ལྟ་ཤེས་དང་འབྲེལ་ཡོད་ན་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་རོ། ད་སྤྱིར་བཏང་དེ་རིང་ད་ལྟ་ང་བརྙན་ཐུང་བཟོ་ཡས་དེ་རིང་འཆར་གཞི་བཟོ་ཅིག་གང་ཡང་མེད། ད་དེ་རིང་ད་ལྟ་ང་ཚོ་གཟའ་ཉི་མ་འདྲ་བོ་རེད། ཡང་མ་དེ་རིང་གི་གཟའ་མཇུག་འདྲ་བོ་ཅིག་རེད་བ། ཨ་ནི་དམིགས་སུ་བཀར་ཅིག་ད་ལྟ་ངས་བདུན་ཕྲག་གཅིག་ནང་ལ་ད་ཉི་མ་རྟག་པར་བརྙན་ཐུང་བཟོས་ཡོད་སོང་ཙང་ཨ་ནི་དེ་རིང་ད་ག་ས་ད་ང་རང་ག་རེ་གུང་སེང་གི་བཟོ་འདྲ་ཡིན་ན་རེད། ཡང་མ་ག་ད་དེ་ས་ད་ངལ་གསོ་བཟོ་འདྲ་རྒྱག་ག་ཤེས་སོང་། ཨ་ནི་ད་དེ་རིང་ད་ལྟ་འདི་ལ་བྷ་སི་ཀེ་ཊི་འདྲ་བོ་ཅིག་རྩེ་ག་ཅིག་གླེང་རོགས། ད་ཡང་དེ་འདྲའི་གནས་ཚུལ་ཅིག་གང་ལྟར་དེ་བའི་སྐབས་སུ་ཡང་དེ་སྐོར་ལ་ཅིག་བརྙན་ཐུང་འདྲ་ཅིག་མ་བཟོས་ན་བདེ་བོ་ཆགས་ཀྱི་མི་འདུག་རོགས། ད་སྤྱིར་བཏང་དེ་རིང་ང་རང་ཁོ་བརྙན་ཐུང་བཟོ་ཡས་ཀྱི་འཆར་གཞི་བཟོ་འདྲ་གང་ཡང་མེད་པ་སོང་ཙང་ད་ལྟ་ང་ཚོ་ག་རེ་ཟེར་འདི་ངས་ད་ལྟ་ངོ་དེབ་ཀྱི་ནང་ལ་དེ་འདྲ་གི་ད་དེ་རིང་ད་ལྟ་ངས་བཤད་ཡས་ཀྱི་གནས་ཚུལ་དང་འབྲེལ་བའི་ཐོག་ནས་དེ་རིང་ཡི་གེ་འདྲ་ཅིག་བྲིས་ནས་བཞག་ཡོད་དེ། ཡང་ད་ལྟ་འོག་ལ་ཁ་ཤས་ཀྱིས་མཆན་ག་རེ་བྲིས་ཀྱི་འདུག་ལབ་ན། ཨ་ནི་ད་དེའི་སྐོར་ལ་སྐུ་མཁྱེན་ཁྱེད་རང་གིས་འགྲེལ་བཤད་ཅིག་རྒྱབ་ཐུབ་ན་ཨ་ནི་ཕན་ཐོགས་ས་རེད་ལབ་མཁན་དེ་འདྲ་ཡང་མཆན་དེ་འདྲ་ཅིག་བྲིས་ཡོད་སོང་ཙང་། ཨ་ནི་ད་ག་ས་ད་ངས་ག་རེ་སྐད་ཆ་ཅིག་བཤད་ཤེས་རེད་བ། ད་ད་ལྟ་བྷ་སི་ཀེ་ཊི་རྩེ་ཚར་ཚར་འདྲ་བོ་དང་ཡང་མིན་ན་གང་ལྟར་ག་ལོ་ད་ད་ལྟ་དུས་ཚོད་ཏིག་སྟོང་པ་རེ་ཡོད་སོང་། ཨ་ནི་དེ་ད་ག་ས་ལན་ཅིག་བཤད་ཤེས་རེད་བ། འོ་དེ་འདྲ་སོང་ཙང་ད་དེ་རིང་འདི་ལ་ངས་གང་བཤད་རྒྱུ་དེ་གི་ཡང་བརྙན་ཐུང་ཟེར་མཁན་ཚང་མ་ལ་ཕན་ཞིག་ཐོགས་ངའི་རེ་བ་འདྲ་བོ་ཅིག་བྱེད་བསྡད་ཀྱི་རེད་བ། ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་སུ་ཡང་དེ་འདྲའི་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་བཟོ་གི་སོང་། ཚང་མ་ག་ལེ་ག་ལེ་བྱས་ཡོང་། ལགས་སོ། ཐུགས་རྗེ་གནང་། ཚང་མ་གཟའ་མཇུག་སྤྲོ་གནང་དགོས།